སྐལ་བཟང་རོལ་གྱི་ཁྱེད་རྣམ་པ་ཚོ་ཉན་རོགས་གྱིས་ཨ། དེ་ནས་ད་ངེད་ཀྱི་ད་མི་མང་པོ་ཅིག་སྤྱི་ཚོགས་ནང་ནས་མ་ཟ་ཁྱེད་ཀྱི་ཁྲང་གི་ཐོག་དེར་མི་ཁྲིད་ཚད་འོ་ན་ཨེ་ཡོད། ཁྲང་གི་ཐོག་དེ་ད་ཁྲང་གི་དེ་རེད། ཁྲང་གི་ཐོག་དེ་ལས་གཅིན་སྙི་གི་ནད་ན་དེ་ལས་ཡོད། དེ་མ་ཡེ། གཅིན་སྙི་ནད་ན་དེ། དྲི་ངན་ན། དྲི་གི་ནད་ན་དེ་ལས་ཡོད། དྲི་ངན་ཐོང་ཧོན་དུ་ད་ལས། ཨོ་ལེ་དེ་ཚོ་ན་དེ་ལོ་རྒྱུས་རེད། ཁྱེད་ཀྱི་ཟ་མ་ཟ་རྒྱུ་ཚད་ཉོ་རོགས་གྱིས་ཤ། ཉོ་མི་མེད་ན་ཤེས་མི་ཆ་དང་འདྲ་ཚོ་ལས་རེད། ད་ར་ཁོང་ངའི་རྣམ་པ་ལ་ར་གི་དེ་མིང་ག་མ་གོ་ད་ར་རེག་ཏའོ་རི་ཏི་ར། ཨོ་ལ་རིའོ། ཨོ་ལ་སོ་ལ་སོ། དེ་ནས་མི་མང་པོ་ཅིག་གི་སེམས་ནང་ལ། ང་གི་བོད་ཀྱི་མི་མང་པོ་ཅིག་སེམས་ནང་ལ་ཆུ་ཚོད། ང་ན་འདི་ད་དྲག་རེད། སྨན་ཁང་ནང་ལ་འཇོག་འགྲོ་གི་ནད་དྲག་འགྲོ་ལེ་ཟེར། ང་ལྷ་རྗེ་ལ་གཏོང་གི་ནད་དྲག་འགྲོ་ལེ་ཟེར། མི་མང་པོ་ཅིག་གི་ད་དེ་བསམ་བློ་གཏོང་འདུག་ལེ། དེ་ནས་ང་ན་འདུག་རྒྱུ་རེད། ལས་རེད་འདུག་ནི་ལས་ལ་ས་གོ་ཁ་ཡར་ཤོར་ངེ་སྐད་གི་རེད་ལེ། ཡིན་ན་ཡང་ཚང་མ་ལས་མ་ངེ་སྐད་གི་སྔོན་གྱི་ལས་དང་འཕྲལ་གྱི་རྐྱེན་དང་རྣམ་པ་གཉིས་ལ་ང་ཚོ་བསམ་བློ་གཏོང་དགོས་ཡོད་ལེ། དེ་རེད། དེ་ནས་ངེ་སྐད་གི་ནད་མང་པོ་ཅིག་སྨན་ཁང་ནང་ནས་དྲག་ཐུབ་ཤོག་ལ་མ་ལ་ཆེན། ཨོ་ནད་བཟོ་རྒྱུ་དེ་སུ་གི་ན་ནས་ང་ཚོ་གི་མི་ནད་ཐམས་ཅད་ཟོག་ནད་ཡིན། རྟ་ནད་ཐམས་ཅད་རྒྱུག་ནད་ཡིན་ཟེར་ང་ཚོ་གཏམ་དཔེ་ང་ཨ་ནི་ཆུང་ཆུང་མ་དུས་ནས་གོ་མྱོང་། ཁྱེད་ཚོ་གིས་གོ་མྱོང་པ། གོ་མྱོང་ནས་དེ་ཡིན་ན་ང་ཚོ་གི་ལག་ལེན་ལ་ཅིག་ཐུབ་ལེ་མ། ཨོ་ད་ཟ་དགོས་ལེ་འཐུང་དགོས་ལེ་མི་ལི་ཙེ་ལོང་ཙེ་ཟས་ཟིན་ནས་ཤ་སོང་ན་ཆ་ནོ་མ། ཟོ་ངེ་གེ་བོ་མང་པོ་གི་ཐོག་མྱོང་། ང་གི་ངེ་གེ་སྐྱེས་པ་ཐམས་ཅད་ཕོ་རྫ་གུ་ཙི་རེ་སོང་ནས་ཤ་ཚ་ལ་ཆོག་ཤ་ཟེར་གྱི། ཆི་ཀེ་ཙི་རེ། ཨ་ལ་ཆི་ཀེ་མེག་སི་ཀན་ཙོ་ལི་མི་ང་གི་མང་པོར་དེ་བཙོང་མྱོང་། ཤ་ཟེར་གྱིན་གྱི་གོ་ལ་ཤ་གི་ནད་རིགས་200་ནང་ཚེ། ཤ་ཆེ་ཙ་རི་མི་ཁྲིན་ཤི་ད་གཞན་གོ་ག་ད་འཛམ་གླིང་དུ་པ་གི་ཤ་ནད་གི་ཤ་ཆེ་པ་ཟ་མ་སུའི་ཤ་སོ་ཆེ་ནོ་ལི་རྒྱ་ནི་ཤ་ན་ཤ་ལ་ཏོ་ནི་ཤ་ན་ཤ་ལ་རྫོ་ནོ་ངེ་གེ་བོད་པ་མང་པོ་ཅིག་རེད་ལི་ད། ཡིན་ན་ཡང་དེ་ང་གི་ཚོ་ལ་ངོ་མ་པ་མ་རེད་ད་ཟེར་ཆོག་ཡིན་ན་ཡང་ཟས་ཀྱི་དོན་དག་ལ་སྲོག་སྐྱོབ་ཐུབ་ལི་གི་པ་མ། དེ་དཔའ་བོ་ཚོ་ད་དེ་འདྲ་རེད་ད། དེ་ནི་ང་ཚོ་གི་དེ་དཔའ་བོ་དེ་ལ་དོན་སྙིང་དེ་ཡིན་མི་དེ་བསམ་བློ་གཉིས་གཏོང་དགོས་སུ་ད་ལམ་ད། དེ་ངེ་གེ་མི་མང་པོ་ཅིག་དོ་རོ་རེད་ད། དེ་ང་གི་བསམ་ན། ངེ་གེ་གི་ཟ་རྒྱུ་རྐྱང་རྐྱང་གི་ད་ཆ་བཙལ་ཏེ་དེ་ལ་བསམ་བློ་གཏོང་མི་འདུག་ནི་རོ། ངེ་གེ་གི་ཟ་མ་དེ་ཚད་དང་ལྡན་པ་སྤུས་ཚད་དང་ལྡན་པ། ང་ཚོ་གི་གཟུགས་པོ་ལ་ག་རེ་འཕྲོད་ཤེས་དང་ལྡན་ཟ་རྒྱུ་དེ་ཡག་པོ་རེད་ད་མི་ཚ། ད་རྒྱ་ཆེ་ར་ཉི་མ་མགོ་ལ། ཕོ་བ་ལ་ཅི་གཏོང་བ་མ་ཡིན་རྫོང་ཆེ་ར་བས་དེ་ནི་ཕོ་བ་ག་རེ་ད་ལ་རེད་ད་ལ་དེ་ད་ལ་ངེ་གེ་དེ་ཕོ་བ་ད་ལ་ཡ། ཨོ་ལེ་དེ་ཡོད་ཁྱེད་རྣམ་པ་གི་ང་ད་ཟ་རེ་ཐོབ་ནི་རེད་འདུག་དྲན་མ་འདུག་སྐྱེས་པ་ཐམས་ཅད་ཕོ་བ་ཆེན་པོ་མི་རེད་ད་ལི་དེ་ཚོ་གཅིན་སྙི་ནད་དེ་ནད་ན་དེར་ཁ་རུ་ཤ་ལུས་པོ་ལ་ཆེ་ལེ་ཕོ་བ་ཆེན་པོ་མི་རེད་དེ་ཚོ་ཉེན་ཁ་ཆེ་གི་ད། བུད་མེད་ཕོ་བ་ཆེན་པོ་མི་འོང་ནི་རེ་བ་འོ་ལེ་རེ་བ། སྐྱེས་པ་ཉེན་ཁ་རེད་ཉེན་ཁ། རེད་ལེ་ཡ། ཨ་ཡེ་ཐམས་ཅད་ཕོ་བ་ཆེན་པོ་མ་ནི་སི་བུ་རྒྱུད་བུ་གྲོགས་ཅི་ཡིན་དུས། མི་རིགས་ལ་ཞབས་སུ་རྒྱལ་ཁབ་ལ་ཞབས་ཀྱི་རེད་ད་རེད་ལེ། སྐྱེས་པ་ཐམས་ཅད་དེ་ནི་ཁོ་རྫ་རྫ་གྲོ་ལོ་ལོ་གྲོ་ཁྲ་ཁྲ་ཁ་མི་གོ་ཤེས་ད་ལེ། དེ་ཡིན་དུས་ང་གི་ཚེ་སྲོག་ལ་ཉེན་ཁ་རེད་ད། ཕ་ད་དུ་ཡག་པོ་མི་ད་ཨ་རེད། མི་མང་འདྲ་ནི་ངན་སྐད་རྫོ་རེད་ལེ། ཕོ་བ་ཆེན་པོ་ཤ་ཆེན་པོ་ན། ཨ་ཡོ་འོ་རེད་དྲག་ཨ་ས་མི་ད་ནི་ཨ་རེད་ལ་ཅི་ས་པོ་ས་མི་ད་ནི་ཚོ་ང་ཚོ་གི་བསམ་བློ་རེད་ལ། དེ་ཚེ་གང་གི་བསམ་བློ་རེད། ད་ལྟ་དེ་ཚོ་ནི་ཕ་ད་ཤ་ཆེན་པོ་ཕོ་བ་ཆེན་པོ་འོ་རེད་དེ་གད་སྙིགས་ཟ་མ་ཟ་འགྲོ་ས་མི་ད་ནི་ཨ་རེད་དེ་འཕྲོད་བསྟེན་གྱི་འདུ་ཤེས་མེད་ལ་མ་རེད་ད་ལ་ཕ་ད་ནི་ཆོ་ཧ་གོ་འགྲོ་ལ། དེ་ང་ཚོ་གི་བསམ་བློ་གཏོང་དགོས་ལ་ན་ནི་དེ་ར་ཅིག་ཕ་ཁྱེད་གྲོགས་ཨ་དེ་ལོང་རུ་ག་མ། དེ་ར་རྙིང་པ་དེ་ར་གསར་པ་ནི་འདྲ་ཞིག་བསམ་བློ་གི་ཟབ་སྐྱོར་མང་པོ་ཅིག་འདྲ་ལས་མ་དེ་ང་ཚོ་བསམ་བློ་གཏོང་དགོས་ཀྱི་གཙོ་ཆེན་པོ་དེ་རེད་རེད་ལ། དེ་ནས་ངེད་ཀའི་གི་མི་མང་པོ་ཅིག་ནས་ན་ཧ་ལ་ཅིག་དོ་ཟ་བའི་ལས་མ་ན་ཚ་དེ་སྨན་ལ་གཏོང་དེ་ད་ང་གི་གཏོང་མོ་ཁྲི་ད་ཆ་ཚ་རྒྱག་གི་དེ་ན་ལུས་ཀྱང་སྲོག་འཛམ་བུ་གླིང་ནས་ང་ཚོ་སྲོག་ལས། ཚེ་སྲོག་འདས་ཁྱེད་ཚོ་མ་དེ་ཚོ་གསལ་པོ་བྱུང་ལེ་རེད་ལ། ཡིན་ན་ཡང་མི་སྒེར་གྱི་ད་ལྟ་ནི་ནང་དུ་དེ་སྨན་བཅོས་ཡོད་ལ་ནི་ནང་ང་ཚོ་སྔོན་འགོག་རིགས་ཀྱི་དེ་ཚོ་དེ་ཙམ་རེད། ནི་མ་ན་གོང་སྔོན་འགོག་ང་ཚོ་གི་སྨན་བཅོས་ལས་དང་སྔོན་འགོག་ཚོ་ཆེད་དེ་ཡོད་ལ་སྔོན་འགོག་དེ་ནི་ང་སྒེར་གྱི་ནད་ཀྱི་བརྒྱ་ཆ་མང་ཤོས་དེ་ང་ཚོ་གི་ཟས་སྤྱོད་ཡིན་ཟ་ ཟེར་ཨ་ནི་ང་ཚོ་རུང་པོ་བཟོ་དགོས་ཤོག་ལས་མི་ཟེར་ནི་ད་ཚེ་ང་ནས། ལས་རེ་ལས་རེ་སྐྱོན་བརྗོད་བཟོ་ནི་ན་ཤོར་མ་དེ་ཡོ། ངེད་ཚོ་གི་མི་ནི་ཐམས་ཅད་བཟོ་ནི་ཡིན་ད་ནི་ཐམས་ཅད་རྒྱུག་ནི་ཡིན་བཟོ་ད། ན་འདུག་ཅི་རྩ་དེ་ན་ཐོག་འདུག་ལ། ངེད་ཀྱི་པར་དེ་གསོ་བ་རིག་པའི་གཞུང་གི་ནང་ན་ཅི་འདྲ་གསུངས་འདུག་ཟེར་ན། ཟས་སྐོམ་ལས་ཀྱིས་ལུས་དང་སྲོག་འཚོ་ཞིང་། དབུགས་ངན་ལོག་ཀྱང་ནད་ཀྱིས་ཁྲག་སོགས་འབྱུང་། དེ་ཕྱིར་ཟས་སྐོམ་སྦྱོར་བ་མཁས་པ་ཡིན་གསུངས་འདུག་ཟས་ཡག་པོ་ཟ་ཞིང་། ང་ཚོ་ཚེ་ཐུང་གི་ཚེ་རིང་པོ་ལ་འདང་ཐག་རིང་ཞིང་ཟས་སྤྱོད་ཡག་པོ་ཞིག་བསྟེན་མ་ཐུབ་ན་ང་ཚོ་སྲོག་སྐྱོབ་བྱེད་ཀྱི་ད་ལྟ་བ་དེ་ལས་དེ་རིགས་དོ་ལས་གཏོང་དགོས་དེ་ངེད་ཀའི་ཚེ་མ་ལས་ངེད་ཀའི་བོད་ཀྱི་མར་ཟ་དགོས་ལི་མ་ཟོས་ན་རླུང་རིང་དུ་མཛད་དེ་ཕ་ཟ་དགོས་ཚེ་རིགས་དེ་དེ་ལ་ཟ་དགོས་ལི་མ་ཟོས་རླུང་རིང་དུ་མཛད་ཆི་ད་ཁ་དགོས་ཐོག་ཅི་ཉན་ནས་ན་འགྲིག་ནས་ན་ཨོ་ལེ་ད་ཚེ་ད་རང་རིགས་དེ་ད་ལས། དེ་ཡོ་མང་པོ་ཅིག་དེ་ཚོ་དྲི་ངན་རེད་གཅིན་སྙི་གི་ནད་ཁྲག་འགོ་གི་ནད་ད་ཚེ་དེ་ང་ཚོ་གི་ཟས་འབྲེལ་བ་ལ་ཟས་ལ། དེ་ཡོ་ཚེ་རྣམ་པ་ད་ངེད་ཀའི་གི་ཟ་མ་དེ་ལ་དུག་ཟ་ཟ་གོ་གི་ལ་ལ་རྫོ་རུ་ལ་སྤྱི་ཚོགས་རྙིང་པ་དེ་ལ་ཟ་འདྲེན་དེ་ཟ་ཅོག་ལ་མ་སི་ད་ལྟ་ངེད་ཀའི་གི་ཟ་ཆི་ར་བ་དེ་ཟ་ཕོ་ཤི་མི་ད་སི་དེ་ཆི་བའི་ཅོག་ལ་ཁོ་དུས་རབས་ཀྱི་འགྲོ་སྟངས་དེ་རུ་རེད་ཚ་ལེ་རེད་རེད་ལ་ཡ། ཨོ་ལེ་ན་ནིང་ངེད་ཚོ་རྟ་བཟང་འགྲོ་ད་ལྟ་རྟ་བཟང་འགྲོ། ཨ་ནི་ཤིང་རྟ་སོང་དེ་སུ་དེ་རྒྱག་རུ་མ་དེ་དེ་ང་ཚོ་གི་ཨིན་ཅེ་མི་ཉི་ང་ཚོ་གི་དུས་རབས་ཀྱི་འགྲོས་དང་བསྟུན་དང་ནི་ཟ་རྒྱུ་གང་དང་གང་ཡིན་པ་ཐམས་ཅད་འགྲོ་དགོས་ལ་མི་ཚེ་ན་ནིང་གི་ཆི་རེ་རེད་ད་ད་ལྟ་ངེས་པར་གྱི་འདི་དེ་བས་དགོས་ལ་ཟེར་ན་ང་ཚོ་དཀའ་ལས་ཁག་པོ་ཆགས་འདུག་ལ་དེ་རྒྱུ་ཁྱི་ནང་པ་གི་ཨིན་ཅེ་མི་ཉི་ཙེ་དེ་ཅི་གང་དུ་ཐོང་ཉུང་ཉུང་ཁྱི་ཙེ་མོ་ཚོ། ཨ་ཅེ་དེ་རེད་ད་དེ་ནས་དེ་ནང་ནས་ངེད་ཀའི་ད་ལྟ་ཁྲག་འགོ་ཐོན་འདུག་རྒྱུ་གཅིན་སྙི་ན་འདུག་རྒྱུ་དེ་ཚོ། ངེད་ཀའི་གི་ད་ལྟ་འཛམ་གླིང་འཕྲོད་བསྟེན་རྩ་འཛུགས་པུ་ནས་ག་ཚོད་ང་ཚོ་གི་ཟ་ཉུང་དགོས་པའི་ཟས་རིགས་སམ། ཨོ་ལེ་ཟ་མང་དགོས་པའི་ཟས་རིགས་སམ་དེ་རིགས་ཚོ་ནི་ཤེས་ཡོད་ལེ། དེ་ཁྱེད་རྣམ་པ་ཚོས་ང་གི་ཤོག་ང་ཤེས་ལེ་ཡོད་རུ་ཅག་ཟ་ཉུང་དགོས་ལེ་ཟས་རིགས་སམ་ག་རེ་རེད། ཚྭ་རུ་གཅིག་སྣུམ་རུ་གཉིས། དེ་ནས་ང་ཚོ་གི་མངར་རུ་གསུམ། ད་ངེད་ཚོ་དགའ་ཆེ་ཡ་དེ་ཚོ་ལ་ད་ས་པོ་དོ་ཟ་ཡི་གི་ཤི་ད། ཤ་ཚིལ་ཆེ་ཅུང་ཅུང་མེད་ན་ཤ་ཟ་ཉན་མི་ད་མུག་གྲུབ་པོ་འདུག་གི་ཚོ་ལ་ངེད་ཚོ་གི་དགུན་ཚེ་དགུན་ཤ་ཤ་གོ་ན་སོ་ར་ཚི་སོ་ར་གི་ང་འོ་ལི་ཤ་ཤ་གོ་ན་མི་ཚེ་ཚི་མི་ལི་ཁེ་ཤ་ཉི་མ་ཚོ་ལ་ངེད་གི་གི་མེད། འོ་ལ་དེ་ཡོང་ངེད་ཚོ་གི་དེ་ནི་ཟ་མ་ནང་ན་སྣུམ་མི་འོ་མ་ལོག་ན་ཅ་ཙེ་ཅ་ཆུ་དེ་ཚོ་སུ་མི་ཟ་མ་རེད་ཚོ་ལ་ངེད་གི་གི་འོ་ལ་ཟ་ཉན་འོ་ལ་མ་འཐུང་ཉན་འོ་ལ་མ། རྩམ་པ་ནང་ན་མར་ཆེན་པོ་མ་འཐུང་ན་ངེད་ཀའི་གི་ཅ་ཟས་ཟ་ཉན་འོ་མ་སྙིགས་པ་ནང་ཐ་ལེ་མ་ངེད་ཀའི་འོ་ལ་དེ་ཡོང་ངེད་ཀའི་གི་སྣུམ་ཡིན་ཅེ་མི་ཆེ་རྣམ་པ་གི་ཙེ་ཟ་ཉུང་དགོས་སྤྱི་ཚོགས་སྣུམ་དེ་ཆུ་ཚད་ཟ་ཉུང་དགོས་ཟེར་དེ་ང་ཚོ་ཚད་གཞི་དེ་འོ་ལ་ཚད་གཞི་དེ་ག་རེ་རེད། མི་རེ་རེ་གི་ཉི་མ་རེ་རེ་ལ་སྣུམ་གྱི་ཟ་ཚད་དེ་ཁེ་25་ཙམ་ཕལ་ཆེར་ཡིན་ས་འོ་དེ་ཡ་ལྟར་རྒས་མི་ཉན་ཟེར་འོ་ལ་ཁེ་25་ཟེར་དུས་ཆུང་ཆུང་རེ་ལ་ཉུང་ཉུང་རེ་ལ་ཨེ་རེད་འོ་རེད་པ། འོ་ལེ་ངེད་ཀའི་གི་ད་ཨེ་རི་ཨེ་རི་གོང་ཕ་ཆེ་འོ་མ་ཁེ་25་ལ་སྣུམ། དེ་ནས་ངེད་ཀའི་གི་ཟ་མ་རེ་རེ་ཟ་དུས་ཉིན་གང་ཟ་མ་ཐུན་གཉིས་ཙམ་ཟ་དུས་མ་ན་མོ་ནས་འབྲི་ལོག་སྔ་ཚེ་ཕུ་སུ་ཟ་ལ་ལ་གི་དཀྲོག་རྒྱག་ལས་དགོང་ལ་ཧོབ་ཀུ་དུས་དེ་ནང་མ་ན་ལོག་སྟེ་སྔོ་ཟ། འོ་ལེ་དེ་ནས་ད་རུང་ངེད་ཀའི་ད་ལྟ་ཚོང་ཁང་ནང་ནས་ཟ་མ་ཟས་རིགས་འདྲ་མི་འདྲ་མང་པོ་ད་ལི་འཇོག་ཐོག་སུ་སྤྲད་སྣུམ་གྱི་ནང་ནས་བཙོས་སྣུམ་གྱི་ནང་ནས་ཟ། སྣུམ་གྱི་ནང་ནས་གཡོག་དེ་ཚོ་བས་ཀྱི་མང་པོ་ཅིག་ལ་དེ་ཡོ་ང་ཚོ་ཉི་མ་རེ་རེ་སྣུམ་དེ་ཚེ་ལས་ཀྱི་ང་ངོ་ཚོ་ཐམས་ཅད་འགྲོ་དུས་ང་གི་ལོ་བཅུ་ཁ་འདི་དེ་རེད་ན་ད་ལོ་བརྒྱ་དེ་རྗེས་སུ་རེད། ཨ་རེ་ནེ་རོ་གཏོང་དུ་ཆུ་ཚད་ཟ་དགོས་ཤོག་འོ་ངེད་ཀའི་ཉི་མ་རེ་རེ་ལ་ཞག་མ་10་རེ་ཚོ་རྫ་རེ་རེ་ཚོ་སྣུམ་ཟ་དགོས་ཤོག་ཟ་དུ་ཤེས་ཀྱི་ད་དེ་ཡོ་ངེད་ཀའི་གི་འོ་དེ་ཡོ་ལ་སྣུམ་དེ་ཚོ་ཉུང་རུ་ཅི་ཨ་ང་ཚོ་སོ་སོ་གི་ཆེད་དུ་རེད་ལེ། འོ་ལེ། ཟ་ཚོད་འཐུང་ཚོད་མ་ཟིན་ན་ལོང་ཁའི་བོར་ཨ་ཁྲི་རེད་ཟེར། འགྲོ་ཚོད་འདུག་ཚོད་མ་ཟིན་ན་ཐག་རིང་ཨ་ཅོ་འཇའ་བོ་རེད་ཟེར། ང་ཚོ་སྟོན་པའི་འོ་ལེ་རེད་ལེ་ཤེས། འོ་དེ་ཡོ་དེ་ནི་ཁྱེད་ཉི་མ་གི་སྣུམ་ཙི་ཙི་ཟ་མྱོང་། མངར་ཙི་ཙི་ཟ་མྱོང་། མངར་དེ་ཡ་དེ་ང་ཚོ་ཚད་གཞི་ག་ཚད་ཙི་རེད། འོ་ཁེ་25་ཡ་ད་ཕལ་ཆེར་རྒས་མི་ཉན་ཟེར་ཡོད་ལེ། ཁེ་25་ད་ཁྱེད་རྣམ་པ་ཚོང་ཨ་ཅོ་ཅོར་མང་ཚོགས་ལ་ཁེ་ཙི་དེ་ཆི་ཚད་ཡིན་ཤེས་མ་ར། ཁྱེད་རྣམ་པ་ད་ཨ་རྫ་དོན་ཁར་མ་རང་གྲོ་རྡོ་སེ་རེད་དེ་རེད་ལ་ཁེ་ཙི་ཆི་ཚད་འོ། འབུ་ཅང་ང་ཅ་ཅ་གཉིས་ཀ་འོ་ལེ་དེ་ཡོ་ཁེ་25་ལ་ཆི་ཚད་འོ། ད་ང་ཕལ་ཆེར་དེ་ཡ་ད་ཕལ་ཆེར་རྒས་ཉིན་ཤོག་ས་མོ་ད། དེ་ནས་མང་པོ་ཅིག་སེམས་ནང་ལ་ང་གི་ཟས་མ་ག་ར་ཟ་ལེ་མི་པ་རང་ཟ་ལེ་མི་ང་གི་ང་ཚེ་ལ་རྒས་ཤོག་འོ་མ་ཟིག་ཤེས་ཤོག་ལེ། ཡིན་ན་ཡང་ང་ཚོ་ལ་བུ་ས་གི་ན་རེ་འདྲ་རོགས་ལེ། ཙའི་ཙི་མི་ཉུང་རོ་ཨ་ཀ་མ་ཀ་མ་ཅ་ལ། བུ་ས་གི་ན་ཀ་མ་བུ་ས་གི་ན་ཨ་རི་གང་ཚ་ལ་ཕལ་ཆེར་ཕ་ཁ་ཚོ་ཁི་ཚོ་ཁེ་ང་ང་ཁེ་58་ཚ་ཡ་བཟང་ད། དེ་ཉི་མ་གཉིས་ཀྱི་སྐུ་གདུང་གོང་ལ་ཉི་མ་གཉིས་ཀྱི་ང་ཚོའི་ཁྲོད་དུ་རྒན་འདུག་དེ་ནས་ང་ཚོ་སྐྱེས་པ་ཐམས་ཅད་ཀྱི་ལ་ལ་གི་བུ་སི་ཁ་ན་སྐུ་གདུང་ཆེ་ངའི་མགོ་ལ་བཞག་མ་དེ་ང་གཉིས་མི་ཤེས་པའི་རྫོགས་ནས་ཤ་ཚ་དེ་ལས་ཉིན་རེ་སྐུ་པར་དོ་རེ་ཙི་མཐོང་འདུག་མི་རྫོགས་མི་ཤ་ཚ་དེ་ལས་དེ་ཚོ་ནི་རེ་རེ་ལ་ཕལ་ཆེར་ཉུང་བ་ལ་ལྔ་ཁེ་20་རྩ་ཡ་བཟོ་མ་རེད་ལ་ཆེན་50་མི་ད། འོ་ལེ་དེ་ཡོ་ང་ཚོ་གི་དེ་ནི་ཟེ་མ་ཀ་ར་རེད། མངར་ཆུ་རེད། དེ་ནི་ང་ཚོ་གི་མངར་རེ་འདྲ་མི་འདྲ་ཚོང་ཁང་འདྲ་འདི་ཚོ་དེ་ཚོ་ཟ་མྱོང་དགོས་ཤི་ཟི་མ་ཚོ་ང་ཚོ་གི་སྣེ་མང་པོ་བྱས་ནས་ཟ་འགྲོ་སོང་ས་ཚེ་ང་ཚོ་གི་ཕོ་བ་ནང་ན་ང་ཚོ་ལུས་པོ་ནང་ཟོས་འགྲོ་དུས་ཚེ་ལ་རྒས་འགྲོ་ཤི་ཟི་དེ་ཁྱེད་རྣམ་པ་གི་ཡིད་བཞུགས་ཚེ་གནང་རོགས་གྱིས། དེ་ནི་ང་ཚོ་གི་ཟ་མྱོང་དགོས་ཟེར་རེད་ད་ཚེ་ག་རེ་རེད་གི། ཚ་རེད་དེ་ལས། ཚ་ཉི་མ་རེ་ལ་ཁེ་ལྔ་ཡ་ད་གི་ཉི་མ་ཁེ་ལྔ། ད་ང་རོ་གི་ཚ་ཆུ་ཐོག་ལས་ལུས་ཀྱི་ཅོ་ཅོ་ཐོང་གི་རེད་ལ། ང་ཚེ་ང་རྒྱལ་ཅག་འདི་མོ་ནས་འདི་ཐོག་འདི་གོ་རེད་ལ་ཡ་ནོ་ཆེ་ར་ཅག་ཚ་ས་པོ་འདི་རེད་ལ། འོ་ལེ་དེ་ནི་དེ་བས་ཚ་དུས་དེ་ང་སྐད་གི་ད་ལྟ་ཁྲང་གོ་ཐོག་ཅི་དུ་སོ་མང་པོ་ཅག་ལ་ནོ་ལེ། དེ་གྱོ་ང་ཚོ་གི་ཚ་དེ་བ་མྱོང་ཚེ་མྱོང་ཚེ་བས་དེ་རེད་བས་ཀྱི་ནི་དེ་ནི་ང་ཚོ་གི་ནད་མང་པོ་ཅིག་སྔོན་འགོག་སོ་དུ་ཚོ་མང་པོ་ཅིག་ང་ཚོ་གི་ཁྲག་མི་བདེ་ལ་བས་ད། ཁྲག་མི་བདེ་ལ་བས་ཚ་དུས་དེ་ནི་ནད་མང་པོ་ཅིག་འབྱུང་བ་དང་སྙིང་མི་བདེ། མཁལ་མ་མི་བདེ། མང་པོ་ཅིག་མི་བདེ་ལ་རེད་ད། ད་ལྟ་ང་ཚོ་གི་སི་རེ་ཀླད་ཁྲག་འདྲེས་སོང་ད་ཁོ་ག་ཤེད་ཞོགས་ཚེ་གཡོག་འགུལ་གྱི་མི་ད་ནས་རྒྱབ་སོང་ད་ཀླད་ཁྲག་འདྲེས་ནས་ཤ་སི་ད་སི་མང་པོ་ཅིག་ང་ཚོ་ཁྲག་འདྲེས་བ་རེད། ཁྲག་དེ་བདེ་ཐང་རེད་དེ་ན་དེ་ནི་ང་ཚོ་གི་ལུས་སེམས་དེ་བདེ་ཐང་རེད་དོ་ལེ། དེ་ཞོག་ཁྱེད་རྣམ་པ་གི་རྩ་བ་ག་ན་ཐོག་དུ་ཨ་རུ་མུ་རུ་ང་ཚོ་གི་ཁྱེད་ཡང་ཁྲག་ན་རྩ་ན་གི་ཐོག་མར་དེ་ག་ན་ཐོག་ཟེར། ང་ཚོ་གི་ཟས་སྤྱོད་ལ་དོ་ཟ་བའི་རྗེས་ནི་མང་པོ་ཅིག་མྱོང་འདུག་ད་དེ་ཞོག་ཁྱེད་རྣམ་པ་གི་ད་ཟ་རྒྱུ་འོ་ཙི་ཟ་གི་འཐུང་རྒྱུ་འོ་ཙི་འཐུང་གི་རྫོགས་མ་འདུག་ནི་རུ་དེའི་ཚེ་དེ་ཚེ་ད་ངོ་མ་ཤི་ས་ཐོག་དུས་ང་ངོ་མ་ཁྲི་བརྒྱ་འགྲོ་སོང་གཏོང་དགོས་ན་ད་གཏོང་དགོས་ཚེ་རེ་དགའ་ཤོག་ལ་ལ་ལྷ་རྗེ་གནམ་དུ་མོ་ལེ་རེ་ལེ་ཤེས། དེ་ནི་དེ་ཧ་ངོ་ག་ང་ཚེ་ང་ཚོ་གི་ཆུ་མ་ཡོང་གོང་གི་ཆུ་ར་དགྲ་མ་ཡོང་གོང་གི་དགའ་ར་ནད་མ་ཡོང་གོང་གི་སྔོན་འགོག་བཟོ་རྒྱུ་བྱས་ན་ད་གཟོད་ང་ཚོ་འཇིག་རྟེན་འདིའི་སྟེང་ལ་མི་ཚེ་ཚེ་ཐག་རི་མང་པོ་མི་ཚེ་མང་པོ་ཅིག་ལ་མི་ལོ་མང་པོ་ཅིག་ལ་ང་ཚོ་བདེ་ཐང་གི་སྒོ་ནས་འཚོ་ཐུབ་ཀྱི་ད་ལེ། དེ་ཡིན་དུས་རང་ལ་བདེ་ཐང་རེད། དེ་ནས་ཁྱིམ་ལ་ང་ཚོ་གི་བདེ་སྐྱིད་བསྐྲུན་ཐུབ་ཀྱི་ད་དེ་ཞོག་ཁྱེད་རྣམ་པ་གན་ཅན་མི་ཉིད་དུ་ཚོ་རྩ་ཉིན་འཇོག་གནང་རོགས་གྱིས་ཨ་རེ། ཤ་ཚིག་གི་རྡོ་བ་རྡོ་བ་ཟ་མ་འདུག་དེ་ནས་ཤ་ཟ་རྒྱུ་ནི་ང་གི་དགོང་མོ་སོགས་སྔ་ཚིག་སོགས་ཀྱི་ཤེས་ནི་དེ་ཐམས་ཅད་ལ་ངའི་ར་གི་ཚོ་རུ་ལ་སྔ་ཚིག་ནི་ཤ་ཟ་སྤྱང་ཀི་ལས་སྟེང་ལོང་འགྲོ་ལས་ཚོ་ཤེས་རོགས། དེ་ང་གི་དགོང་མོ་ཤ་ཟ་སྤྱང་ཀི་ལས་སྟེང་ལོང་མ་ནི་ཚོ་ནི་ལོང་ཤོག་ན་འདྲ་འདྲ་ལོང་འགྲོ་ཤེས་དྲན་དང་ང་གི་སྔ་དྲོ་དགོང་མོ་ཤ་ར་ཆེ་ཆེ་ཡོད་ཤོག་རེ་དྲན་དང་མ་ཚ་མི་ཤོག་འོ་ལ་དེ་ཡིན་དུས་ང་ཚོ་གི་ཕོ་ཧ་ལ་ཕན་དགོས་ན་ཟ་མ་ཤོ་ཀ་ལི་དེ་ཚོ་སྔ་དྲོ་ནས་ཟ་རྒྱུ་ནི་ཡག་ལས། དེ་ནས་ངི་སྐད་ད་ལྟ་མི་ཐམས་ཅད་ལ་འགུལ་སྐྱོད་མེད་ལུས་པོ་ལས་ཀ་ཡི་ལས་རྒྱུ་མེད་དུས་ཕོ་ཧ་ལ་ལས་ཀ་དཀའ་ལས་ས་པོ་ཆེ་འགྲོ་དེ་ཡོ་ཕོ་ཧ་གི་ཉག་གི་དོན་ཉེག་སེ་མི་ཐོག་ནི། ལུས་པོ་ནད་མང་པོ་ཅིག་སྐྱེ་འགྲོ་ལས་ཤ་དེ་ཚོ་སུས་དགོས་ན་སྔ་དྲོ་འདྲ་སུས་དགོང་མོ་མི་ཟ་དུ་རུ་ཡོད་ཀྱི་དེ་ནི་ང་ཚོ་དཔེ་ཡག་པོ་ས་ད་རེད། རེད་ལེ། དེ་ནི་ད་ས་མང་དགོས་ཟེར་རེད་ཉུང་ཉུང་དགོས་ཟེར་རེད་སོང་ཤེས་ཐེབས་པ། ཡ་ག་རེ་སོང་རེད། ཀོ་རེ་ཀོ་རེ་ཁྱེད་རྣམ་པ་ད་སྔ་དུས་ཚོད་ནང་ནས་གཟབ་པོ་བྱུང་བྱུང་བས་དེ་དུས་མི་གྱི་སྐད་ཆ་ཤ་རེ་ཉོ་རོགས་ཡིན་ཤོག་མ་ལེ། ད་རེས་ང་གོ་སྐབས་འོ་ཚེ་དྲི་བ་དྲིས་ལན་ཡོད་གི་དེའོ། ད་ཚེ་ད་ང་ཨ་རི་ཆག་ཁྱེད་རང་གྱི་མ་ཡིན་གྱི་ཆོས་ཆོས་ཚེ་དེ་རེད། ཨ་ཅེ་དུས་ཚོད་བཙན་པོ་རྫོགས་གི་ལེ། ད་ང་གེ་གི་ས་མང་གི་ཟེར་རེད་བསམ་རྫོགས་ལེ་ག་རེ་རེད་ད་ཁྱེད་རྣམ་པ་གི་ཚེ་ཡིད་ལ་ཡོད་རོགས་བྱེད་ཨ། འབྲུ་གི་རིགས་གཅིག་སྔོ་ཚལ་གྱི་རིགས་གཉིས། ཤིང་ཏོག་གི་རིགས་གསུམ་དེ་ང་ཚོ་གི་ཟ་མང་གོ་ལེ། འབྲུ་གི་རིགས་སྔོ་ཚལ་གྱི་རིགས་ཤིང་ཏོག་གི་རིགས་གསུམ་ཟ་མང་གོ་ལེ། དེ་ནས་དེ་ཡང་དབྱེ་ཟ་ཐུབ་མ་ལེ་ངེ་གེ་གེ། དེ་ཡོད་ཁྱེད་རྣམ་པ་གི་དུས་ཚོད་ཡག་པོ་མ་ཡོད་ཐུབ་ན་དེ་ནས་ང་ཚོ་གི་ནད་རིགས་མང་པོ་ཅིག་སྔོན་འགོག་བཟོ་ཐུབ་འགྲོ་ཤོག་ལེ། དེ་ནས་ནད་རིགས་མང་པོ་ཅིག་སྔོན་འགོག་བཟོ་ཐུབ་ན་ད་ཁྱེད་ཚོ་དཔལ་འབྱོར་སྒྲུབ་དགོས་ན་དཔལ་འབྱོར། ཆོས་སྒྲུབ་དགོས་ན་ཆོས། འཇིག་རྟེན་སྒྲུབ་དགོས་ན་འཇིག་རྟེན། མང་པོ་ཅིག་ལ་ང་ཚོ་ལ་ལམ་ཁ་མང་པོ་ཅིག་གོ་སྐབས་མང་པོ་ཅིག་ནུས་ཤུགས་མང་པོ་ཅིག་འདོན་ཐུབ་ཀྱི་ད་ལེ། དེ་མིན་ན་ད་ནད་བཙལ་ན་མ་མཐའ་ཡང་ཆུང་ཆུང་ཁ་ཆུང་ངུ་རེ་ན་ན་ད་དེ་རིང་ང་ཚོ་གི་ཆོས་འཇིག་རྟེན་གྱི་བྱ་བ་ཆ་ཚང་སྒྲུབ་ཐུབ་ཤོག་མ་ང་ཚོ་གི་འོ་ལེ་མ་ན་འཕྲུལ་འཁོར་རེ་འདོན་དགོས་ན་ཆུང་ཕ་ན་ཚར་ད་འདོན་ཐུབ་ཤོག་ལེ་མ་དེ་ནི་ང་ཚོ་དབུ་ཐོག་རུ་རུ་ལེ། དེ་ཡོད་ཁྱེད་རྣམ་པ་གན་ཅན་མི་ནི་ཟ་ཟས་ཟ་རྒྱུ་དེ་ལ་དོ་ཟ་ཡག་པོ་མ་ཡོད་ན་དེ་ནི་ངེ་གེ་ས་པོ་ཅིག་ན་ཤི་ད་དེ་ནི་སྨན་ཁང་ནང་ན་འགྲོ་ན་རུ་ང་གི་ཅི་ད་ང་སྨན་པ་རེད། སྨན་ཟ་དགོས་ལ་སྨན་སྦྱིན་དགོས་ལ་ཚོ་ས་པོ་ཤེས་དགོས་ཤེས་དགོས་རེད་ང་ཡིན། ངས་མང་པོ་ཅིག་ལ་སྨན་སྐྱོན་འཇོག་ལ་སྣ་མ་འདོག་ཚོ་ནི་དང་པོ་ངེ་གེ་བོད་ཀྱི་མི་ལ་ལྷ་རྗེ་རུ་ནད་པ་ས་ཡིན་ན་ན་རྫས་ཚ་དེ་སྨན་མི་ཚོ་རྩ་བ་ཉིད་ནས་འོག་མ་སེམས་ནང་ལ། ལྷ་རྗེ་གི་ན་ཚ་དེ་སྨན་སྦྱིན་ནི། མི་ནད་པ་གི་ན་ཚ་དེ་སྨན་ཟ། ང་དེ་རིང་སྨན་ཟས་འདྲ་ད་ཉོ་ལེན་ཡིན་འགྲོ་དགོས་ཚོ་ང་ཚོ་བུད་མེད་མང་པོ་ཅིག་དོ་རོ་རེད་དོ་རེད་ལ། ངེ་གེ་གི་དེ་ཡིན་དུས། གཡུ་ཐོག་ཡོན་ཏན་མགོན་པོ་གི་ཆུ་རུད་སོང་། ཟས་དང་སྤྱོད་ལམ་སྨན་དང་བཅས་སོང་གི་ད། དེ་དང་པོ་ཟས་བཞག་དེ་ནས་སྤྱོད་ལམ་བཞག་དེ་གི་མ་ཕན་ན་སྨན་ང་ཡོད་བཞག་དུ་མི་ཚེ་ཁོང་རང་ནོར་སོང་སོང་མི་ད་ཕལ་ཆེར་ནོར་སོང་གི་མ་ལ་ཡང་ཐེ་ཡོང་ཁོང་རྣམ་པ་འདྲ། དེ་གོ་ངེད་ཀྱི་གོ་རིམ་ནང་བཞིན་དུ་ཟས་དང་པོ་ཟས་ལ་གཟབ། དེ་ནས་སྤྱོད་ལམ་ལ་གཟབ། དེ་གི་མ་ཕན་ན་སྨན། དེ་གི་མ་ཕན་ན་ང་ཚོ་གི་དཔྱད་བཟོ་རྒྱུ་དེ་གཞི་ནས་རེད། ད་མ་གཏོགས་དང་པོ་ནས་སྨན་སྐྱོན་རྒྱུ་སུས་དེ་ན་ཆོག་གི། ད་རེས་སྨན་ཁུ་ཡི་གུ་སུས་དེ་ན་ཟས་སྤྱོད་ལ་མ་གཟབ་ན་སྨན་ཡག་པོའི་ཆུ་སིལ་བླུགས། སྨན་ཡག་པོའི་ཆུ་སིལ་བླུགས་ལས་འདྲ་འདྲ་རེད། ཞག་མ་ཁ་ཤས་རེ་ལ་བསྡད་ནས་དེ་ཨང་སོང་ཉིན་ཤ་འདྲ་འདྲ་རེད། དེ་ནས་ངའི་སྐད་མ་མང་པོ་ཅིག་བཀོལ་རོགས་ཚོ། ཤ་ཚ་ཁྲག་གི་ཐོག་ཏུ་རེ་ལ་ངའི་ནང་ཆེན་ངོ་ནས་ང་གི་ན་ནི་ཧ་གོ་སོང་། ལོ་28་ཙམ་གི་རེད་སོང་། ཕོ་གསར་ཤ་ཚ་ཤ་ཚ་དེ་ཁྲག་གོ་གི། ཨོ་ཁྱེད་རེད། ད་ཟ་རྒྱུ་འཐུང་རྒྱུ་ད་ལྟ་ཡག་རེད་གི། ལུས་པོ་འགུལ་སྐྱོད་མི་ཡོད་ཙང་ལོ་ཅག་ཁྱེད་འགྲོ་རོགས་ཚོ་དེ་གོ་ཚོ་རྡོ་དེ་དེ་ཁོང་ལས་ལ་ཚེ་ཡི་མི་རིགས་ལ་རྫོགས་ཤིག་ད་ཚེ་མི་ལ་སུ་གི་བས་ཡ་ལ་ངོ་གི། ཨོ་རྒྱ་མཚོ་ཤེས་ལྡན་པའི་མགོ་བཟུང་ཁྱེད་སོང་དུ་བདེ་ཐང་གི་བདག་པོ་ནི་དུས་ནམ་ཡང་རང་ཉིད་ཡིན་སོང་དུ་མི་ཚད་དྲིན་ཆེན་ཕ་མ་ཡི་མཛད་མི་གདའ་ལས། རྒྱལ་ཁབ་ཀྱི་འགོ་ཁྲིད་བདེ་ཐང་གནང་རྒྱུ་མཛད་མི་གདའ་ལས། བླ་མ་མཁན་པོ་ང་ཚོར་བདེ་ཐང་གནང་རྒྱུ་མཛད་མི་ར་ལས། དེ་ཞོར་བདེ་ཐང་གི་བདག་པོ་དུས་ནམ་ཡང་རང་ཉིད་ཡིན་སྲིད། དེ་ཞོར་བདག་རང་ཉིད་ནས་བརྩམས་ནས་བདེ་ཐང་བཙལ་ཏེ་བས་གོ་ལ་མི་ཚད། ཨོ་ལས་སྐྱོན་རྒྱུ་སྐྱོན་རྒྱུ་ལ་ཁ་གཡར་དེ་ནི་ད་གཟོད་ང་ཚོ་བདེ་ཐང་གི་ངང་ནས་འགྲོ་ཐུབ་ལེ་མ། ལས་རྫོགས་ལེ་མ་རྫོགས་ལེ་མིན་ཏེ། སྔོན་གྱི་ལས་དང་འཕྲལ་གྱི་རྐྱེན་ཚོ་རྣམ་པ་གཉིས་མཉམ་དུ་འཛུལ་དགོས། ངས་སྐད་ཀྱི་ཞལ་ཡིན་བསྡད་དགོས་ན་ཆུ་ལུད་དྲོད་གཤེར་མང་པོ་ཅིག་མ་འཛོམས་ན་ལོ་ཡག་པོ་སྐྱེ་ཐུབ་མ་ལེ། རེད་མ་རེད། ཨོ་ལེ་དེ་ཡོད་དེ་ནི་ཁྱེད་རྣམ་པ་གི་ལས་སྐྱོན་རྒྱུ་ལ་ཁ་གཡར་མ་འདུག་ནི་དེ་དེ་རེད་ཀྱི། དེ་ནི་མང་པོ་ཅིག་གི་ཨོ་རེད་ཀྱི་ཕ་ཁྲག་གི་ཐོག་དོ་ལི་སི་ཨོ་ནི་རེད་ཀྱི་ནི་ཡིན་ཤི་ད་བ་ཐོག་དོ་ཤི་ད་ཁོ་ལ་དྲི་ངན་རྒྱབ་དོ་ལི་སི་བ། རེད་ཀྱི་ནི་དེ་གི་བརྒྱ་ཆ་15་ང་ཚོ་བཟང་བ་ལ་ཆེ། ཆི་ཟིག་རེད། དུད་ཚང་གི་ནད་རེད། ད་ང་གི་ད་དུས་དུས་ཀྱི་ནད། ཆི་རེད། ཨ་ཕ་གི་ཚིལ་ཟ་དགའ་ལེ། སྣུམ་ཟ་དགའ་ལེ། ཚྭ་ཟ་དགའ་ལེ། དེ་ནས་ཟ་ཨ་ཕའི་ཆི་ཟོས་ན་ཨ་མ་གི་ཟ་དགོས་རེད། བུ་རྒྱུད་གི་ཟ་དགོས་རེད་ལ། དུད་ཚང་མང་པོ་ཅིག་ང་ཚོ་དུད་ཚང་གི་ཟས་སྤྱོད་དེ་འབྲེལ་བ་རྒྱ་མང་པོ་ཅིག་ཡོད་ལེ། ང་ཚོ་གི་ཟས་དེ་མ་ཡིན་ན་བཟང་ཚེ་རས་ལ་ཁ་གཡར་གྱི་ན་རས་གི་བརྒྱ་ཆ་15་མ་ཚད་ལ་ཅི་སྲིད་ཡོང་ལ་མ། དེ་ཡོད་ཁྱེད་ཚོ་གི་རས་རེད་དྲན་མ། ཨ་ཕ་ཁྲག་གི་ཐོག་ཏུ་ང་ཁྲག་གི་ཐོག་ནས་དྲི་རེ་བ་བཅའ་མི་འདུག་ལ་མི་ཚད། ཨ་རེ། ཨོ་ལེ་ངས་ཁྱེད་ཀྱི་ང་གི་ཁྲག་གི་མི་ཆ་མི་ཐོག་ལ་ཅི་ལས་ཀ་ང་གི་ལས་ཆུག་ལེ། འབྲས་ཀྱི་ནད་མི་ན་ལས་ཀྱི་ལས་ཀ་མང་པོ་ཅིག་ང་གི་ནི་ལས་ཐོག་ལས། གཅིན་སྙི་གི་ནད་ན་མི་འགྲོ་ལས་ཀྱི་ལས་ཀ་མང་པོ་ཅིག་ང་གི་ལས་ཐོག་ལས། དེ་ཡོད་ཡིན་ཅན་མིན་སྨན་པ་སྐྱོན་རྒྱུ་ལ་ཁ་གདོང་མ་འདུག་སྨན་སྐྱོན་རྒྱུ་ལ་ཁ་ནང་ལ་ཟ་མ་འདུག་ནི་རུ། དེ་ནས་ཟས་སྤྱོད་ལ་ཡག་པོ་མ་ཟ་རོགས་གྱིས་ཚོ་རེ་བ་ཞུ་རྒྱུ་རེད། དེ་ནས་ང་ཚོ་གི་ཕོ་ཧ་སུ་བཙལ་འོ་རེ་ལ་ན། ད་ཁྱེད་ནི་བ་བུ་བ་རྒྱ་འདྲ་བ་ད་ཚེ་ཡ་བཟང་ཤོ་ཨ། ངེད་ཀའི་ད་རྒྱུད་ཀྱི་ནང་ན་ཆི་སོང་ཡོད་རེད་ཟེར་དུས། ལྟོ་ཆ་གཉིས་ཟས་ལ་ཆ་གཅིག་སྐོམ། ཆ་བཞི་པ་ནི་རླུང་གི་གནས་སུ་བཞག་ཟེར་བ་རེད། ལྟོ་བ་ཟེར་དུས་ཕོ་བ་ཟེར་ལེ་རེད་ལ། ཕོ་བ་ཟེར་ཟ་མ་ལོག་ཟེར་ཁོ་ཡི་རོ་ཁྱི་ད་ལ་ངེད་ཀའི་ལ་ན། འོ་ལེ་དེ་དུམ་བུ་བཞི་ལ་འཕོང་དུམ་བུ་བཞི་ལ། ལྟོ་ཆ་གཉིས་ཟས་ལ་ཆ་གཅིག་སྐོམ། ཆ་བཞི་པ་ནི་རླུང་གི་གནས་སུ་བཞག་ཟེར་བ་རེད། ཕོ་བ་དེ་དུམ་བུ་བཞི་ལ་འཕེན་དུས་དུམ་བུ་གཉིས་ཀྱི་ནང་ན་ཟ་མ་བླུགས་ས་རེད་ཟེར། དུམ་བུ་གཉིས་ཀྱི་ནང་ན། དུམ་བུ་གཅིག་གི་ནང་ན་སྐོམ་བླུགས་ས་རེད་ཟེར། གཤེར་གྱི་ཆུ་ཟེར་སོ་ཆུ་གི་བླུགས་ས། དེ་ནས་དུམ་བུ་གཅིག་ཆེ་ཡོད་གི་ད། ལྟོ་བ་སྐྱོ་གི་ད། ལྟོ་བ་སྐྱོ་གི་ད་བ། ངེད་ཀའི་ཅི་ལས་མ་ད་གི་རྒྱ་རེ་གི་ད་རུང་ཚེ་ང་ཕོ་བ་ན་སོ་ཁྲོ་སྐྱོ་སྐྱོ་ཐ་མ་ཆུ་བླུགས་ས་མོ་གི་རླུང་འགྲོ་ས་ལ་ཅི་ཅི་ལས་མ་ངེད་ཀའི་གི་རྩ་ཅི་ནང་ནས་ས་ལས་འགྲོ་རྩ་ས་གྱུར་དེ་ངེད་ཀའི་མི་ན་སུ་ན། འོ་ལེ་དེ་ནི་ཕོ་བ་ལ་དཀའ་ལས་ཚ་པོ་ཆེ་འགྲོ་ལེ། དཔེར་ན་ང་ཚོ་གི་མི་རིགས་ཀྱི་ཅ་ལག་རྒྱ་མ་100་ཆ་ཤོག་ནི་200་ཁྲི་ཁྲི་སྐད་ཡོད་ལེ། 200་སྐད་ཡོད་དེ་སྐད་རྩལ་ལ་ཙི་གི་ཆ་པུས་མོ་ཚད་འགོག་དུ་སོང་འདྲི་ཤ་ཚ་རེད་ནི་རེད་ལེ། དེ་ཡོད་ང་ཚོ་གི་ཕོ་བ་ལ་ཁོ་ཅ་ལག་མང་པོ་ཅིག་ཟ་རྒྱ་ན་དེ་ནི་ཕོ་བ་ལ་རླུང་མེ་མཉམ་མཁྲིས་པ་འཇུ་ཟེར་བད་ཀན་མྱགས་ཟེར་ཚོ་ནི་ཁོ་མྱགས་ཀྱི་དོན་སྙིང་ཟེར་ཅན་གྱི་ཁོ་དུ་རུ་ལས་ཀ་མང་པོ་ཅིག་ལས་ཡོད་ལེ། དུ་ཚོ་ཁོ་ལམ་འགྲོ་མི་ཐུབ་ནི་སྙིགས་མ་སྙིགས་མའི་གནས་སུ་འགྲོ་མི་ཐུབ། དྭངས་མ་དྭངས་མའི་གནས་སུ་འགྲོ་མི་ཐུབ་ནི་དེ་ནི་ཁོ་འཕྲོག་འགྲོ་ལེ་ཁྲེ་ཁྲེ། མྱགས་ཀྱི་དོན་སྙིང་དེ་ནི་དེ་རེད་མི་ཐུབ་ནི་དེ་ནི་ང་ཚོ་གི་ནད་མང་པོ་ཅིག་དུ་རུ་ན་འགྲོ་ལེ། དེ་ཡོད་ཁྱེད་རྣམ་པ་གི་ཨོ་ཕོ་བ་ལ་སྲུང་སྐྱོབ་ཡག་པོ་ཅིག་དེ་ནི་འཐུང་རྒྱུ་ནང་ནས་ཡག་ཤོས་ཆི་རེད། ཆུ་ཁོལ་གྲང་ཡག་ཚ་འོ་ལེ་མ། སྨན་གྱི་ཐོག་མ་ཆུ་ཁོལ་ཡིན། ནད་ཀྱི་ཐོག་མ་མ་ཞུ་བ་གསུངས་ཡོད་རེད། ནད་དང་པོ་ན་ཉིན་ཞག་ད་སྤྱི་ཚོགས་རྙིང་པ་གི་དུས་ཚོད་ལ་སྨན་མེད་ལུགས་ཀྱི་དུས་ཚོད་ལ་ནད་དང་པོ་ག་རེ་ན་ནས་མ་ཞུ་ན་ནས་མ་ཞུ་བ་དེ་ག་ནས་ན་ནས་ཕོ་བ་ན་ནས། དེ་བཅོས་བྱེད་ཀྱི་སྨན་མེད་དུས་ཆུ་གིས་བཅོས་སོང་ནས་ཆུ་ཁོལ་གྲང་གིས་བཅོས་སོང་ནས་སྨན་གྱི་ཐོག་མ། ནད་ཀྱི་ཐོག་མ་མ་ཞུ་བ་སྨན་གྱི་ཐོག་མ་ཆུ་ཁོལ་ཡིན་ཟེར། དེ་གི་ང་ཚོ་གི་ཆུ་ཁོལ་གྲང་ཡག་ཚ་ལ་ཆེན་འོ་ལ་མ་དཀར་རྒྱན་དཀར་ཟས་མ་སྦྱོང་ནས་ང་ཚོ་སྨན་གྱི་འདོད་པ་སོགས་ཀྱིས། ཧ་གོ་དེ་ལ་ང་ཚོ་གི་ འདོད་ཆགས་ཟེར་རྒྱུ་དེ་དཔེ་དྲང་མོ་ལས་ང་གེ་གེ། མིག་གཟུགས་ལ་ཆགས། སྣ་དྲི་ལ་ཆགས། ལྕེ་ལུས་ལ་ཆགས། ལྕེ་རོ་ལ་ཆགས། ལུས་རེག་བྱ་ལ་ཆགས། དེ་ཅུང་ཅུང་ང་ཚོ་རྩལ་ཆགས་འདུག་དུས་སེམས་གང་འདུག་ན་ཨ་ཡོ་ཨ་རེ་སེམས་སེམས་ཐོན་གྱིན་ཁོ་བར་སུ་ཞིམ་པོ་བསམ་ད་ནི། རྫོགས་རུ་ངེ་གེ་གི་ཨ་རེ་སྔ་མོར་ཐོན་གྱིན་འགྲོ་བ་གང་འོ་བསམ་ད་ནི། དེ་ང་གེ་གི་ལུས་པོ་ཁོ་ལས་མ་ངའི་ཚོ་གི་མིག་ལ་དགོས་ལེ་ལྕེ་ལ་དགོས་ལེ་འོ་ལེ་དེ་གོ་དེ་ནི་ང་གེ་མི་མང་པོ་ཅིག་གི་ཟ་མ་མང་པོ་ཅིག་ང་ཚོ་ལུས་པོ་གི་ཆེད་དུ་ཟ་ཤོག་མ། ལྕེ་གི་བྲོ་བ་གི་ཆེད་དུ་ཟ་འདུག་ལེ། དཔེར་ན་ད་ང་ཚོ་གི་ད་ལྟ་སྔོ་རེ་འདྲ་མི་འདྲ་དཔེར་ན་ད་ང་ཚོ་གི་སྟབས་བདེ་ཞིག་ན་ཁུག་པ་ཚོ་ནི་རྩེ་ཟ་རྒྱུ་ད་ལེ། ཁ་ཁ་ནོ་རེད། དེ་ཚོ་ས་དྲག་གི་མང་པོ་ཅིག་གི་ལུས་པོ་ལ་ཕན་ཤོག་ལེ། འདི་ཁ་ནང་ལ་ཡ་ཙེ་ཨ་ཡང་ད་ལྟའི་ངོ་ཟ་ཉེན་ཡོད་མ་འདྲ། ལུས་པོ་ལ་ཕན་ལེ་ལྕེ་དོན་དག་ལ་མི་ཟ་ལེ་ང་ཚོ་གི། ང་མང་པོ་ཅིག་ང་ཚོ་ལུས་པོ་ལ་དགོས་ཤོག་མ་དེ་ལྕེ་དོན་དག་ཁོ་འདོད་ཆགས་ཟ་འདུག་ང་ཚོ་གི། འདོད་ཆགས་ཁོ་ལྕེ་ང་ང་ལྕེ་ཁ་ཚ་ལེན་དེ་ཁ་ཚ་ཁ་ཁོ་སོགས་ཀྱི་ཁོ་རོ་ལ་ཕ་ཆམ་ཟ་འདུག་གི་ལེ། དེ་ཤོག་ཡིན་གཅིག་མིན་གཉིས་ང་ཚོ་གི་དུས་ཚོད་ནང་གི་ཡིན་རུང་ས་ཆ་གང་དུ་སོང་ཡང་ཨོ་ནི་ང་དེ་ང་ནི་བདེ་ཐང་གི་བདག་པོ་ཡིན། ཨོ་བདེ་ཐང་གི་བདག་པོ་ང་མ་ཚད་འགྲོ་ས་མེད། དེ་ཤོག་ང་གི་ཨོ་ཟས་རིགས་འདྲ་མི་འདྲ་དེ་མི་ཟ། གད་སྙིགས་ཀྱི་ཟ་མ་དེ་མི་ཟ། ལྷག་པར་ཅན་དུ་ཁྱེད་རྣམ་པ་མཐོང་རྒྱ་འོ་ལི་ཐོས་རྒྱ་འོ་ལི་འཇོན་ཐང་འོ་ལི་ནུས་པ་འོ་ལི་མི་ཅུང་ཅུང་རེད། ད་ལི་ང་ཚོ་གི་ལོ་ཆུང་གི་བྱིས་པ་དེ་ཚོ་ལ་དེའི་སློབ་གསོ་རྒྱག་གིན་དཔེ་ཡག་པོ་ས་ད་ལེ། ད་ལྟ་ང་ཚོ་ཅོ་ར་ནི་གྲོང་ཧ་ཙེ་ལ་གད་སྙིགས་མེད་པའི་གྲོང་ཚོ་ད་དུས་དེ་ག་ན་རེད། ནག་ཚོ་གཉིས་རེད་སོ། ཙོང་ཙོང་ཙོང་ལོག་གི་ད་ལེ་གད་སྙིགས་མེད་པའི་གྲོང་ཚོ་ཚོ་ཁྱེད་རྣམ་པ་ཁྱེད་ཁྱེད་ཀྱི་ད་ནི་འོ་ལེ་པ་ནག་ཚོ་གཉིས་རེད་རེད་ལེ། འོ་ལེ་དེ་ཚོ་ནི་ང་གི་དཔེ་ཡག་པོ་ད་དྲན་རོགས། ཨ་ཉོ་ཚོ་ལ་ཆུང་ཆུང་མ་དུ་ནི་ཁོ་མང་པོ་རྩེ་གཙང་ཡོད་ཀྱི་ན་དེ་ཚེ་དེ་ཚེ་ལག་ལེན་བསྟར་མ་ཐུབ་ན་གོམས་གཤིས་བཟོ་རྒྱུ་དེ་བག་ཆགས་བཟོ་རྒྱུ་དེ་ཁོ་ཚོ་གི་ལུས་ལ་སེམས་ལ་ངག་གི་ཐེབས་འགྲོ་རེད་དྲན་གྱི་ད། དེ་གོ་དུ་རོ་བའི་རྗེས་ནས་དེ་ནི་ང་ཚོ་གི་བདེ་ཐང་དང་བདེ་འཇགས་དང་དེ་ནི་ཚེ་རིང་པོ་སྡོད་ཐུབ་ལི་གོ་སྐབས་རེད་མི་ཚེ། ད་ང་ཕྱི་ད་ཕྱི་ཕྱི་བས་དེ་ན་ད་ས་བོན་སྡོད་ཐུབ་ལི་མ་ད་མ་ལེ། ཨ་རེ་ད་ལྟ་ང་ཚོ་གི་ཟས་སྐྱོ་གཉིས་ལ་མ་ཚོ་བསམ་བློ་མ་གཏོང་ན་དེ་ཚེ་རིང་པོ་ལ་སྡོད་ཐུབ་ལི་མ། དེ་གོ་ཁྱེད་རྣམ་པ་གི་དེ་ལོག་དེ་ནི་ཡིན་ཡོད་ཡིན་འཇགས་གནང་རོགས་ཟེར་ཞུ་རྒྱུ་ཡོད། དེ་ནི་ད་ལྟ་མདོ་དགོང་ང་སྐད་ཆ་མང་པོ་དྲི་རྒྱུ་ཟེར་ལེ། དེ་རྒན་གྱི་པ་ཚོ་ལ་ཡོང་དུས་དྲི་རོགས་བྱེད་ཨ།